ཚང་མ་ལ་སྐུ་གཟུགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསོད་ནམས་པ་བཤད་དང་ཨ་མས་དྲི་ལེ་བྱེད། དྲི་ལེ་དྲི་ལེ་དྲི་ལེ། ཨ་མའི་བུ་མོ་བསོད་ནམས་པ་ཚོ། ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་བཀག་སྟེ་བར་ཆད་སེལ་བར་ཤོག་གཅིག་གཉིས། གསུམ། གཅིག་གཉིས། གསུམ། ཕོ་གདོང་རྒྱལ་པོའི་གནོད་པ། མོ་གདོང་འདྲེ་མོའི་གནོད་པ། སྐྲའི་སྐྲ་རྩེ་ནས་མ་འགྲོ་གོས་ཀྱི་གོས་ཤམ་ནས་སོང་ཨ། ཚང་མ་ལ་སྐུ་གཟུགས་བཀྲ་ཤིས་བདེ་ལེགས། གངས་ཅན་བོད་ཀྱི་ཡུལ་ལ་བཀྲ་ཤིས་ལོ་གསར་ཤར་སོང་། ལོ་རྙིང་ཕར་ལ་བསྐྱལ་ནས་ལོ་གསར་ཚུར་ལ་བསུས་ཡོད། ཁམས་བཟང་བདེ་སྐྱིད་གླིང་ལ་ང་ཚོ་མཉམ་འཛོམས་དགའ་བ། གངས་ཅན་བོད། བསོད་ནམས་པ་ཚོ། རང་གི་ཕན་སི་ཁོ་ཚོས་བསོད་ནམས་པ་ཚོས་བོད་སྐད་ཡག་པོ་ཞེ་ཅིག་སྐྱེལ་གི་སུ་དགའ་ཚད་བསྡད་ཤག་དངོས་གནས། དངོས་གནས་དུ་ཡི་གེ་ཞེ་ཅིག་བསྐུར་གི་ཨེ་ནི། ནི་ང་ཚོ་བོད་སྐད་རེད་པ། བོད་སྐད་མ་བརྗོད་ན་སུས་བོད་སྐད་བྱེད་དགོས་རེད། ཨ་ལས། ང་ཚོ་བོད་སྐད་མ་བརྗོད་ན། སྐྱོ་པོ་བཟོ་དགོས་ད། སྐྱོ་པོ་བཟོ་དགོས་རེད། རེད། དུས་ན་རུབ་བ་ནི་དགུན་གྱི་དུས་སུ་སོ། ཞིང་ནི་དྲོད་གཤེར་ལྡན་ཚེ་མོ། དེ་གསུམ་འབྲས་བུ་སྨིན་པའི་རྒྱུ། ཕྱེད་ཀ་ཚོ་ལྷན་རྒྱས་ཚོ་ཁམས་བཟང་། ད་དགོང་དག་ཆུ་ཚོད་10་དང་ཕྱེད་ཀ་ཚོ་རེད་ཤག་ང་དེ་ཚོ་ཅ་པན་བྱས་ལས་ཀ་བྱེད་བསྡད་ཡོད། ད་ཉེ་ཆར་ངས་མར་ཉལ་བྱས་བསམ་བཏང་པས་ཡར་ལངས་བྱས་བསམ་བློ་བཏང་པས་སྐད་ཆ་ཚིག་ཁ་ཤས་ཅིག་དེ་ནས་མར་མ་བཤད་ན་ཅི་ཡང་བྱུང་མ་སོང་། ད་ཉི་མ་ལྔ་དྲུག་ཅིག་སྔོན་དེ་ཡིན་པ་ཡོད། ངའི་སྔོན་མ་གི་ངོ་ཤེས་པ་རོགས་པ། ད་རོགས་པ་ཟེར་ན་དེ་ཙམ་གྱི་འབྲས་བུ་གང་ཡང་མེད། བུ་མོ་གཅིག་གིས་རྨོ་སྒོར་མོ་45་ཅིག་གཡར་དང་། ང་ལོ་གསར་གོང་ལ་བུ་ལོན་ཅིག་སྤྲད་ཡོད་ས། དེ་ཟེར་དུས་ཙམ་པ་ད་ང་ཅ་ལག་ཚང་ཁུག་ད་ལྟ་ཏག་ཏག་ཁང་རྐྱང་བཞག་ཡོད། དེ་གས་མ་རྩ་གཞི་ནས་རྩིས་རྒྱག་རྒྱུ་ཡིན། ཨེ་ལས་དངུལ་གཡར་ཐུབ་ས་མ་རེད་ལབ་ཡིན། དེ་ལབ་དུས་ཙམ་པ་ཨ་མི་ཡག་པོ་རེད། རང་དེང་སང་40་ཆགས་འདུག་ག་ས། དེ་ཟེར་དུས་ང་ཚིག་པ་ཟ་མ་བྱུང་། དངོས་གནས་ང་སེམས་གཏིང་ནས་གད་མོ་ཤོར་བྱུང་། ངས་མི་དེ་ཚོའི་རིགས་ལ་ངོ་ཚ་ཡ་མི་འདུག་ཨ་བསམ་བྱུང་། དེ་བསམ་དགོས་རྒྱུ་མཚན་ག་རེ་ཟེར་ན། མི་སུ་འདྲ་ཅིག་ཡིན་པ་ཡིན་ནའི། ལམ་འགྲོ་མ་འགྲོ་གི་དུས་ཅིག་དང་རླུང་རྟ་ཞུ་བའི་དུས་ཅིག་ཡོད་རེད། འཇིག་རྟེན་གྱི་ད་ཅིག་མི་ཚེ་དེ་རྟག་བརྟན་ཅི་ཡང་ཡོད་མ་རེད་པ། ད་ང་རང་ཆ་བཞག་ན་སྔོན་མ་སྤུ་གུའི་རྣ་བ་ཟེར་ནའི་རེད། ད་ཅིག་གཟབ་གཟབ་མ་བྱས་པའི་རྐྱེན་གྱིས་བུ་མོ་བསོད་ནམས་པ་ཚོ་ཁོག་པའི་ནང་ཁོག་འདུག་ག་དེ་ཡིན་དུས་ཙམ་པ་ད་མ་སྤུ་གུ་དེ་མར་སྐྱེས་གསོས་བྱེད་ཡག་གི་ཆ་རྐྱེན་མོ་ཙི་སྐར་མ་ཅིག་མེད། ད་སྤུ་གུ་ལྐོག་ནས་ཕུལ་གི་མ་རེད་པ། སོ་སོའི་ཤ་ནས་ཅན་རྒྱུ་ཡིན་དུས། དེ་ཡིན་དུས་སྤུ་གུ་དེ་མར་སྐྱེས་བྱས་ད་མི་ལ་རྐུ་མ་རྐུ་མ་མྱོང་། ཇག་པ་བརྒྱབ་མ་མྱོང་། སྐྱག་རྫུན་བཤད་མ་མྱོང་མ་གཏོགས་ཀྱི་ལས་ཀ་འདྲ་མིན་སྣ་ཚོགས་བྱས་པ་ཡིན། ཐ་ན་ཕྱི་ལོགས་ནས་ཤོག་སྒམ་བསྒྲུགས་བྱས་ཟླ་བ་གཉིས་གསུམ་བསགས་བྱས་སྤུ་གུ་ཉོ་དགོས་མྱོང་མྱོང་ཡོད། སྐབས་དེ་དུས་ང་ལ་རོགས་པ་ཡོད། ངོ་ཤེས་པ་ཡོད། ངས་ཁ་པར་རྒྱག་གི་ཡོད། འབྲེལ་བ་བྱེད་ཀྱི་ཡོད། ཡིན་ནའི་ངས་ཁོ་ཚོ་ལྟོ་ལ་མོ་ཙི་སྐར་མ་ཞིག་གི་ལྟོ་ལ་བྱེད་ཀྱི་མེད། ངས་ང་སྐྱེས་ས་ད་ག་རང་ནས་ལངས། མི་མ་ཤི་ཟོག་གི་སྡོང་པོ་རེད། ཉི་མ་སྤྲིན་པའི་འོག་ནས་ད་ངས་དུས་ཅིག་བཤད་ཀྱི་རེད། ངས་འབད་བརྩོན་བྱས། ངས་ལས་ཀ་བྱས་བསམ་བསམ་གྱི་བསམ་བློ་ཅིག་འཁྱེར་བྱས་འགྲོ་གི་ཡོད། ཡིན་ནའི་ལས་ཁོ་ཚོས་ང་ལ་ཞེད་སྣང་བྱེད་ཀྱི་རེད། འཚེར་སྣང་བྱེད་ཀྱི་རེད། དེ་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ཡང་མོས་ག་རེ་སློང་འགྲོ་ཡིན་ན། ག་རེ་ལྟོ་ལ་ཡིན་ན། ཡང་ཅིག་གཡར་དང་ཟེར་མི་འོང་ངས་སྟེར་དང་ཟེར་མི་འོང་ས་ཞེད་སྣང་བྱེད་ཀྱི་རེད། འབྲེལ་བ་ཞེ་དྲག་གས་བྱེད་ཀྱི་མེད་ཚུལ། དེང་སང་ངོས་ནས་ཆ་བཞག་པ་ཡིན་ན། ངེད་རའི་ལག་པ་གཉིས་ལ་བརྟེན་བྱས་དཀའ་ལས་རབ་དང་རིམ་པ་བརྒྱབ་བྱས་ཁྲི་བཞི་ལྔ་བཞག་བྱས་ཁྲི་40་50་སྒོ་ནས་གཡར་ཡག་ཡོད། ཡིན་ནའི་ལས་ངས་སུ་ལ་བྱེད་དགོས་དང་སུ་ལ་བྱེད་མ་དགོས་ཡག་ཉེས་དབྱེ་བ་དེ་ཕྱེ་ཤེས་ཀྱི་ཡོད། བཀའ་དྲིན་ལ་བསམ་ཤེས་ཡོད་པའི་མི་གཅིག་ཡིན། བྱས་ཙང་དངུལ་དགོས་ཀྱི་འདུག་ན་ང་ལ་ཡུས་བཤད་མ་ཡོང་ཨ། ཁྱེད་རང་ཚོ་ལག་པ་གཉིས་ལ་བརྟེན་བྱས་དཀའ་ལས་རྒྱོབ། ང་ཡུས་སེལ་དགོས་ཡ་གལ་མེད། སྔོན་མ་སྐྱོ་པོ་བྱེད་དུས་རོགས་པ་གལ་བྱེད་མ་མྱོང་། ང་རང་ཚོ་མི་སུ་འདྲ་ཅིག་ཡིན་ན་གཡས་གཡོན་ཐོབ་པ་ཅིག་སྙེམས་ཆུང་ཆུང་འདྲ་ཅིག་འཚོ་བ་སྐྱོ་པོ་ར་འདུག་ན་མཐོང་ཆུང་རྩ་བ་ཉིད་ནས་མ་གནང་ཞིག་མིའི་མི་ཚེ་ཧ་གོ་ཡ་ཅི་ཡོད་མ་རེད། ང་རང་ཚོ་ལ་ཡིན་ན་དེ་རིང་ཡོད་པ་ཡིན་ན་སང་ཉིན་བསྡད་ཀྱི་ཡོད་མེད་གང་ཤེས། ཡང་ཁོ་ཚོ་ད་ལྟ་སྐྱོ་པོ་ཡིན་ན་རྗེས་མ་ང་རང་ཚོ་ཕར་རེ་སྒུག་གི་ཡོད་མེད་གང་ཤེས། མི་དེ་ལ་རེ་མ་དགོས་དང་ལམ་དེ་ལ་འགྲོ་མ་དགོས་ཅིག་ཅི་ཡོད་མ་རེད། འོ་ཡ། བྱས་ཙང་བཀྲ་ཤིས་ལྷ་མོས་དེ་རིང་སྐད་ཆ་དེ་སུ་ལ་བཤད་ཡོད་མེད་སོ་སོས་ཧ་གོ་གི་རེད། ཕྱི་ལོགས་ལ་ད་ངོམ་སོ་ད་ཅི་ད་གས་རྒྱག་གི་མེད། ང་རང་སྔོན་མ་སྐྱོ་པོ་བྱས་ཡོང་དུས་ཀྱི་བསམ་བློ་དེ་འཁྱེར་བྱས་ཡོང་གི་ཡོད། དངོས་གནས་སོ་སོ་དགོས་དེ་མི་ལས་དགོས་རེད་བསམ་བྱས་བསམ་དེ་འདྲས་ཅིག་འཁྱེར་བྱས་ཡོང་གི་ཡོད། ད་དོ་དགོང་ཁ་མང་པོ་ར་བྱས་སོང་། ད་ངའི་ཕན་སི་ལྷན་རྒྱས་ང་དགའ་བོ་བྱེད་མཁན། ང་ཚོ་ཁྱིམ་ཚང་འདི་དགའ་བོ་བྱེད་མཁན་ཚང་མ་ལོ། ཨ་ནི་སུན་པོ་ར་ཅིག་བཟོས་སོང་། དེ་ནི་ཚང་མ་གཉིད་སྐྱིད། ལྷན་རྒྱས་སྐུ་ཁམས་བཟང་། ད་ངའི་དར་སྐད་དེའི་མིང་ལ་ཡ་འུ་ཡུག་བཀྲ་ཤིས་ལྷ་མོ་ཟེར་བྲིས་ཡོད། རྒྱུ་མཚན་ག་རེ་ཟེར་ན་ངའི་ཕ་ཡུལ་དེ་གཙང་གཞིས་ཀ་རྩེ་རྣམ་གླིང་ཤན་འུ་ཡུག་ནས་ཡིན། ད་དེ་རིང་འུ་ཡུག་མི་གཅིག་གིས་སོ་སོའི་ལུང་པའི་མི་གཅིག་གིས་དེ་ནས་མ་བཤད་པའི་སྐད་ཆ་ཚིག་ཁ་ཤས་ཅིག་གོ་བྱུང་། དེ་ཡིན་དུས་ཙམ་པ་ད་ནམ་རྒྱུན་བཀྲ་ཤིས་ལྷ་མོ་ཆ་བཞག་ན་དྲ་ཐོག་སྒང་ལ་སྐད་གྲགས་ག་ལ་གང་འཚམ་ཅིག་བྱུང་དུས་ཙམ་པ་ང་ལ་དགའ་པོ་བྱེད་མཁན་ཡོད་རེད། མ་དགའ་མཁན་ཡོད་སྲིད་པ་རེད། འོ་ཡ། དེ་ཡིན་དུས་ཙམ་པ་དེ་ནི་རང་དོན་སྒྲུབ་ནས་ཆ་ལུགས་ཉེས་ནས་ཉེས། གཞན་པ་ལ་ཇུས་གཏོགས་གལ་བྱེད་ལོང་མི་འདུག་སོ་སོ་སྤུ་གུ་ཧྲ་ཏག་ཏག་བལྟས་དེ་མིན་གྱི་ཚོང་རྒྱབ་དེ་ནི་ཕྱི་ནང་གང་ག་བྱེད་དུས་ཙམ་པ། གཞན་པ་དེ་བ་གི་ཅིག་རྣ་བ་གས་བཏང་ལོང་མི་འདུག་ད་དེ་རིང་སོ་སོའི་ལུང་པའི་མི་གཅིག་གིས་ཚུར་བཤད་ཡོང་དུས་ཙམ་པ་དེ་ལ་ལན་ཅིག་མ་བརྒྱབ་པ་ཡིན་ན་ཅིག་རྣམ་འགྱུར་མེད་པའི་བཟོ་ཅིག་འདུག་ག་མི་དེ་ད་ལོ་50་ཡས་མས་ཅིག་རེད་ཤག་དར་སྐད་དེ་མིང་ལ་འུ་ཡུག་གི་ག་རེ་ཟ་ཅིག་བྲིས་ཤག་དེའི་སྐད་ཆ་ག་རེ་ཟེར་འདུག་ཟེར་ན། དེང་སང་ཝང་ཧུང་ཅིང་གཉིས་ཅིག་གིས། བྱམས་དང་སྙིང་རྗེ་ལས་དང་རྒྱུ་འབྲས་དེ་ཁ་ལ་འཁྱེར་བྱས་ནད་པ་མང་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་ནད་པའི་དངུལ་དེ་གས་སོ་སོའི་སྤོ་སྤོ་ནང་ལ་བརྒྱངས་བྱས། རེད་བ། དེ་ནས་དེ་ལ་གདེང་འཇོག་ཅིག་རག་པ་དང་ཨ་ནི་ཅ་ལག་ཚར་མར་བཙོང་བྱས་ཧྥན་སི་མང་པོ་ཅིག་ལ་མགོ་སྐོར་བཏང་གི་ཡིན་ཟེར་ཅིག་སེམས་ཁྲལ་ཞེ་པོ་བྱེད་ཀྱི་སྐད་ཆ་དེ་འདྲས་སུ་ལབ་ཤག་འོ་ཡ། ང་རང་ཚོ་གཅིག་ནས་ལུང་པ་གཅིག་པ་རེད། གཅིག་གིས་གཅིག་ལ་རྒྱབ་སྐྱོར་དང་རོགས་རམ་མ་བྱུང་པ་ཡིན་ནའི་ལས་ཆགས་སྡང་དང་ཞེ་སྡང་གི་ངར་ཤུགས་དེ་ཚོས་དེ་ལ་ཅིག་གནོད་ག་འདྲས་སེ་སྐྱེལ་བ་ཡིན་ན་བསམ་པའི་བསམ་བློ་དེ་འདྲས་མ་གཏོང་ཞིག་བྱས་ཙང་ང་ཚོ་སྔ་མོའི་གཏམ་དཔེ་ལ་ཡོད་རེད། སྡུག་པ་ལས་མ་བྱས་ན་སྡུག་པ་ལས་ཡོང་གི་མ་རེད། དཀའ་ལས་རྒྱབ་ག་མ་གཏོགས་ཟ་ག་མི་འདུག་བ། ཨོ་ཡ། ང་ཚོ་ལུང་པ་གཅིག་པའི་བསྡད་ས་དཔལ་འོག་བསྡད་ནས་མིག་ལ་ཐ་ལ་མ་ཤོད་ཨ། ད་མིའི་ལུང་པ་ལ་ཅིག་ཧྲ་ཏག་ཏག་བྱས་ཀྱི་མི་མང་པོ་ཅིག་གི་ཡིད་ཆེས་གདེང་འཇོག་ཐོབ་ཀྱི་ཅིག་འཚོ་བ་སྐྱིད་ཐག་ཆོད་འདུག་བསམ་པ་དང་དེ་མ་ནེམ་རྩིས་མ་བྱེད་ཤིག་ནེམ་ཐུབ་ཀྱི་མ་རེད། ཨོ་ཡ། བཀྲ་ཤིས་ལྷ་མོ་ལ་ཆ་བཞག་པ་ཡིན་ན་དེང་སང་ཕྱི་ལོགས་ལ་ཅིག་ཕྱིན་པ་ཡིན་ནའི་ལས། སངས་རྒྱས་ཀྱི་ན་བཟའ་གོན་མགྱོགས་ཀྱི་གྲྭ་བཙུན་མང་པོ་ཅིག་གི་ངོ་ཤེས་ཀྱི་ཡོད། མཆོད་མཇལ་ལ་ཕྱིན་པ་ཡིན་ན། མ་ཟད་ཁམས་མདོ་སྨད་ཁུལ་ནས་ཡ་རྐང་བཙུགས་བྱས་ཐུག་ག་ཡོང་མཁན་མི་མང་པོ་ཡོད། དེ་འདྲས་ཅིག་གི་གདེང་འཇོག་རག་བསྡད་ཡོད། ད་བར་དུ་ནད་པ་དང་འཚོ་བ་སྐྱོ་བོའི་མི་ལ་རོགས་པ་བྱས་པ་ཡིན་ཏེ་ཕར་འཚོལ་ག་ཕྱིན་བྱས་ཀྱང་རྐང་གཅིག་མེད། ཚང་མ་ལོག་གི་ཚུར་འཚོལ་ག་ཡོང་རྒྱུ་ཡིན། འོ་ཡ། ནད་པ་དག་ཅིག་གི་རྒྱུ་ཟ་དགོས་ཡ་གི་ཟ་གས་བརྒྱབ་མ་སོང་། འཚོ་བ་སྐྱིད་ཐག་ཆོད་ཡོད། སྔ་མ་ཝང་ཧུང་མ་ཆགས་གོང་ནས་ཚོང་རྒྱུག་ཐག་ཆོད་ཡོད། འོ་ཡ། ཅ་ལག་བཙོང་བྱས་ཧྥན་སི་ལ་མགོ་སྐོར་བཏང་གི་མ་ཟེར། ང་ཚོའི་མགོ་ནང་གི་དེ་ཀླད་པ་བྱས། ཕ་ནང་ངོ་མི་ཕ་ཆོས་དེ་མགོ་ནང་གི་དེ་ཆུ་མ་རེད་པ། ཅ་ལག་དགོས་དང་མ་དགོས་ཁོ་རང་ཚོས་ཧ་གོ་གི་རེད། དགོས་ན་ཉོ་གི་རེད། མ་དགོས་ན་ཉོ་གི་མ་རེད། ང་ཚོས་སྐུ་མཁྱེན་ཉོས་དང་དགེ་བ་ཡོང་ས་རེད་ཟེར་ལབ་མེད་ལ། ཡིན་གཅིག་མིན་གཅིག་ཉོ་དགོས་ཡོད་ཟེར་ལབ་མེད། ཚོང་རྒྱག་གི་ཡིན་མུ་མཐུད་རེད་པ། སོ་སོའི་གི་ཁྱིམ་ཚང་གསོ་དགོས་ཡོད་ལ་དེ་འདྲ་ནད་པ་མང་པོ་ཅིག་ལ་རོགས་པ་བྱེད་དགོས་ཡོད། རྒྱབ་གཉེར་ཡིན། འོ་ཡ། ད་ཧྥན་སི་མང་པོ་དེ་འདྲས་ཅིག་ཆགས་ཡོང་དུས་ཙམ་པ་ང་རང་ཚོ་ད་ཅིག་གི་བོད་རིགས་ཀྱི་སྤུན་ཟླ་ཚོ་ལ་ཕན་མ་ཐོགས་པ་ཡིན་ན་ཨ་ནི་ཧྥན་སི་དེ་ག་རེ་བྱེད་དགོས་ན་བསམ་བསམ་བློ་དེ་འདྲས་ཅིག་བཏང་གི་ཡོད། དེ་ཡིན་དུས་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་ལམ་འགྲོ་དེ་འདྲས་ཅིག་རྒྱུག་གི་འདུག་འོ་ཡ། ད་ཕར་རང་ལ་བལྟས་པ་ཡིན་ན་ང་ཚོའི་ལུང་པ་ལ་གཅེས་གཅེས་ཟེར་གི་རེད། གཅེས་ར་ལ་ལོ་ད་གཅེས་ར་ལོ་50་ཡས་མས་ཅིག་རེད་འདུག་ག་དགོས་པའི་སོ་སོའི་ཆོས་གྱིས། འོ་བཟའ་མི་བུ་ཕྲུག་དེ་ཚོ་ཡག་པོ་བྱས་སྐྱོང་། མི་གཅིག་བྱས་ཤག་གཉིས་བྱས་ཤག་གས་མ་ཟེར་ཅིག་འོ་ཁྱི་ཤ་ལ་མ་དགའ་མཁན་དང་སྤྱང་ཀི་ཁྲག་ལ་མ་དགའ་མཁན་ཡོད་མ་རེད། རང་ཨེ་ཝང་ཧུང་ཅིག་ཆགས་རོགས་བྱས་ན་བསམ་བདེན་རྫུན་གྱི་ཆེད་དུ་ག་དེ་སྐད་ཆ་འདྲ་མི་འདྲ་ལུང་པ་གང་ཏག་ཏག་བཤད་ཀྱི་འདུག་ཆོས་སྐོར་བཤད་ཀྱི་རང་གི་མི་ལ་རྒྱབ་བཤད་རྒྱག་གི་རང་གི་ཅིག་བཤད་བསྟན་གྱི་འདྲ་མི་འདྲ་བྱེད་ཀྱི་འདུག་བ། ཡིན་ནའི་ཟ་ག་དེ་མེད་པ། འོ་ཡ། རང་བདེན་རྫུན་གྱི་ཆེད་དུ་ཡིན་ན། རང་གི་པར་དེ་ངའི་དྲ་ཐོག་སྒང་ལ་ཅིག་བཞག་ག་ངས་འགྲེལ་བཤད་ཅིག་རྒྱབ་ག་དེ་ནི་རང་མདོ་དབུས་ཁམས་གསུམ་གྱི་མིས་ངོ་ཤེས་ཀྱི་རེད། དེ་མ་གཏོགས་པའི་གི། སོ་སོའི་ཁ་ལ་དཔག་པའི་སོ། རང་ལ་འཚམ་པའི་འཚོ་བ་ཞིག་སྐྱེལ་ཅིག་འོ་ཡ། དེ་ང་ལོ་ཆུང་རང་ལ་ལོ་20་ཙམ་ཅིག་ཆུང་ང་ཡོད་དེ་ངས་རང་རྒྱབ་པའི་སློབ་གསོ་ཡིན། དེ་ནི་ད་ངའི་སྐད་ཆ་དེ་དམིགས་སུ་བཀར་བྱས་མི་དེ་ལ་བཤད་བཞག་རྒྱུ་ཡིན། གཞན་པ་གི་ད་མི་ཚང་མ་ལ་དུས་དང་རྣམ་པ་ཀུན་ཏུ་ང་དང་བསོད་ནམས་པ་ཚོ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི། སེམས་བཟང་ཅན་གྱི་མི་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་བཀྲ་ཤིས་ལྷ་མོའི་ཏོའུ་དབྱིན་འདི་ལ་ཧྥན་སི་17000་མ་ཟིན་ཙམ་ཞིག་ཡོད། ད་ནམ་རྒྱུན་མིའི་དོན་དག་ལ་རྐྱང་རྐྱང་བཀོལ་གྱི་ཡོད། ད་ད་རེས་ང་རའི་རང་ཉིད་ཀྱི་ཆེད་དུ་ཡིན། དོན་དག་ཆེན་པོ་ཡི་གང་མེད། ང་རང་སེམས་གཏིང་གི་སྐད་ཆ་ཚིག་གཅིག་གཉིས་ཤིག་བཤད་སྙིང་བྲོ་སོང་། དེ་ནི་ང་ལ་དགའ་བོ་བྱེད་མཁན་ཚང་མ་ལོག་གི་བརྒྱུད་སྐུར་དང་བདེན་རྫུན་གང་མང་ཅིག་མི་མང་པོ་ཅིག་གིས་མཐོང་པ་གནང་རོགས། དེ་ནས་ད་ང་ནམ་རྒྱུན་གྱི་འབྲི་པོ་ཅིག་བྱས་པ་ཡིན་ནའི་རེད། བརྙན་ཐུང་ཅིག་བསྐུར་བ་ཡིན་ནའི་རེད། མི་མང་པོ་ཅིག་གིས་ཨ་ཅག་བཀྲ་ཤིས་ལྷ་མོ་དང་བསོད་ནམས་པ་ཚོ་གཉིས་ལུང་པ་ག་ནས་རེད་ཟེར་ཧ་ལས་ཧང་སང་འགྲོ་གི། ག་རེ་ཟེར་ན་ད་མིའི་ལུང་པ་ལ་སོ་སོའི་ཞོགས་སྔ་ལངས་དགོང་ཕྱི་ཉལ་བྱས་བྱས་དཀའ་ལས་རྒྱབ་བྱས་ད་སོ་སོ་ཧྲ་ཏག་ཏག་ཅིག་ཆགས་དུས་ཙམ་པ་ཟ་རྔམ་དང་རྒྱུ་རྔམ་མ་བྱས་པ་ལ་སོ་སོ་ལ་སྐྱོ་བའི་མི་ད་ཅིག་ཆ་རྐྱེན་སྐྱོ་བོ་ཡིན་ནའི་རེད། ཉམ་ཐག་ནད་པ་ཡིན་ནའི་རེད། མང་པོ་ཅིག་ལ་རོགས་པ་བྱེད་དུས་ཙམ་པ་དེ་ནས་རེད་བ། ད་སོ་སོ་ལ་དགའ་པོ་བྱེད་མཁན་གྱི་མི་མང་པོ་ཅིག་སེམས་འགུལ་ཐེབས་བྱས་ཨ་ཅག་རང་ང་ཚོའི་སློབ་སྦྱོང་བྱེད་ས་ཡིན། ང་ཚོའི་མིག་དཔེ་ལྟ་ས་ཡིན་ཟེར་དགའ་པོ་ཞེ་པོ་བྱེད་ཀྱི་ཡོད། ད་ཁོ་ཚོ་ཧ་ལས་བྱས་ལུང་པའི་ག་ནས་རེད། ད་ལུང་པའི་རྒྱབ་སྐྱོར་ར་ཞེ་པོ་མེད་འགྲོ་བསམ་གྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་དེ་ནས་ང་ལ་ཆ་བཞག་ན་ཕ་ཡུལ་གཞིས་ཀ་རྩེ་རྣམ་གླིང་ཤང་མང་ར་ཤང་རྫ་ར་ཚུན་ནས་ཡིན། ད་ད་བར་དུ་ལ་ཡིན་ན་སོ་སོ་གི་དྲང་པོའི་ལམ་ལ་ཕྱིན། བདེན་པའི་ལས་ཅིག་བྱས། ནམ་མཁའི་བླ་མ་དཀོན་མཆོག་གཟིགས་བྱས་ཧྲ་ཏག་ཏག་བྱུང་མ་གཏོགས་ཡང་ཕ་ཡུལ་ལུང་པའི་རྒྱབ་སྐྱོར་དང་དེ་འདྲ་གང་ཡང་མེད། མི་དྲག་མི་སེང་གེ་དྲང་པོ་བཤད་དགོས་རེད་བ། ད་ལུང་པའི་མང་ཆེ་ལ་དེ་འདྲ་ཡིན་གྱི་རེད། སོ་སོ་ཧྲ་ཏག་ཏག་ཅིག་ད་ཅིག་ཡག་པོ་འཇོན་པོ་རྒོད་པོ་ཅིག་བྱུང་པ་ཡིན་ན་དེ་ལ་ཨེ་ལས་རྒྱབ་སྐྱོར་བྱེད་རྒྱུ་ཕར་བཞག་ཆགས་སྡང་དང་ཞེ་སྡང་བྱེད་ཀྱི་རེད་བ། ཨེ་ལས་མ་ཐ་ས་ལ་བདེན་རྫུན་ཅིག་ཡིན་ནའི་བྱེད་ཀྱི་མ་རེད། ད་དེ་ཅིག་སྐད་གྲགས་ཆོད་མེད་འགྲོ་བསམ་བྱས། ད་ཅ་ལག་ཅིག་བཙོང་གི་ཡོད་ན་ཡིན་གཅིག་མིན་གཅིག་སྒུག་གི་ཡོད་ན་ལས་ཉོ་གི་མ་རེད། དེ་འབར་མེད་འགྲོ་བསམ་བྱས་རེད་བ། ད་ལུང་པ་འདི་ནང་ལ་མི་གཅིག་ལ་ཆག་སྒོ་བྱུང་རླུང་མདའ་གཞུས་ད་དེ་གཅིག་བྱས་སོང་ན་ཡང་དེ་ལ་རྒྱབ་བཤད་རྒྱག་ཡ་ད་མཐོང་ཆུང་བྱེད་ཡ་དམའ་འབེབས་བཏང་དགོས་བྱུང་ན་དེ་ནས་ཨང་དང་པོའི་གྲས་ལ་སླེབས་ཀྱི་རེད་བ། ད་ང་རང་སྔོན་མ་ཕ་མ་བསྡད་དུས་ཙམ་པ་ཞར་དང་ཞོར་ལ་སླེབས་ཀྱི་ཡོད། ད་དེང་སང་ཕ་མ་གཉིས་བསྡད་ཡོད་མ་རེད་བ། དེ་ཞེ་དྲག་སླེབས་ཀྱི་མེད། ད་ངའི་ཕ་མ་གཉིས་ལ་ཆ་བཞག་ན་ལུང་པའི་ནང་ལ། མི་ནང་ལ་མཐུན་པོ་སེམས་པ་བཟང་པོ་མི་གཤིས་བདེ་པོ་དངོས་གནས་དྲང་གནས་ཀྱི་མི་སེམས་བཟང་ཅན་གཉིས་ཡོད། ད་ཕ་མ་བཞུགས་བཞུགས་རིང་ག་ད་གཡས་གཡོན་དུ་བ་ཅིག་ལམ་ཁ་མཐོ་དམན་ཅིག་གི་དོན་དག་ལ་ཡིན་ནའི་ཕ་མ་གཉིས་ལ་དབང་ཡོད་ཞེས་མཐོང་ཆུང་ཞེས་རྦད་དེ་ཕ་མ་གཉིས་ཀྱི་སེམས་པ་བསད། ངའི་ཕ་མ་གཉིས་ལ་རླུང་ཞེ་པོ་བསླངས་བཞག་ཡོད་རེད། ད་ངའི་ཕ་མ་གཉིས་གྲོངས་སོང་། ད་གྲོངས་དུས་ཙམ་པ་རྩིས་འདི་བཤགས་བྱས་འོང་། ཁྱེད་རང་ཚོ་སྤུ་གུ་ཚོས་སྦྱིན་པ་བཏང་དགོས་ཀྱི་དགེ་བ་བསགས་དགོས་ཀྱི་དེ་འདྲས་ལབ་བྱུང་། དེ་ནས་ད་ལོ་གསུམ་གྱི་ཡས་མས་ཅིག་ལ་སྦྱིན་པ་ད་བར་དུ་ལ་བཏང་པ་ཡིན། སྦྱིན་པ་བཏང་པ་སོ་སོ་ལ་བྱུང་པ་དེ་ནས་ཧ་ལམ་ཁྲི་30་ཡས་མས་ཅིག་བཏང་པ་ཡིན། ང་རང་ཚོ་ནད་པ་ཁ་ཤས་ཅིག་སྨན་ཁང་ནས་མར་ཕུད་བྱས་ད་སྨན་རིན་བཏང་ཡས་མེད་པ་ལ་རེད་བ། ཤི་རྒྱུ་གཏན་འཁེལ་བྱས་ངེད་རས་སྨན་རིན་སྤྲད་བྱས་སྨན་ཁང་ལ་དེ་ནས་ནད་འདི་ག་རེ་ཟེར་ན་ཚ་དེ་ཧྲ་ཏག་ཏག་བཅོས་བྱས་ད་ལྟ་ཕ་ཡུལ་ལ་ལོག་པ་དེ་འདྲས་ནས་ཡོད། ངེད་རའི་ཕེན་སི་ཧ་གོ་རེད། ངེད་རའི་གི་ད་རོགས་པ་བྱས་པའི་ནད་པ་ཁོང་ཚོ་ཧ་གོ་གི་རེད། སྦྱིན་པ་མང་པོ་བཏང་བྱས་ཡོང་པ་ཡིན། ད་དེ་འདྲས་ཅིག་བྱེད་དུས་ཙམ་པ་དེང་སང་མོ་ལོང་གསུང་དང་ཞུ་དུས་ཡིན་ནའི་ལས་ངེད་རའི་གཅིག་ནས་ཕ་མ་སེམས་པ་བཟང་པོ་རེད་བ། གཉིས་ནས་ང་རང་ཚོ་གི་ཆོས་བྱེད་ཡ་སྦྱིན་པ་བཏང་ཡ་དེ་ཚོ་ཡག་པོ་བྱུང་བྱས་ཕ་མ་གཉིས་ཀའི་ལོ་ལ་འཇིག་རྟེན་འདིའི་སྒང་ལ་མི་ལུས་ལེན་ཡོད། མཇལ་ཡ་ཡོད་ལ་མཐོང་ཡ་ཡོད། ཕ་མ་གཉིས་ཀྱི་ད་བསོད་ནམས་རེད་བསམ་གི་ལ་ང་རང་ཚོ་གི་འཇོན་ཐང་དང་སྤོབས་པ་ཡིན་བསམ་གི། ག་རེ་ཟེར་ན་མི་སུ་གཅིག་ཐག་པ་ལ་བརྟེན་གི་མ་རེད། རྔམ་གྱི་མེད་ཤུ་ཤི་གི་རེད། ད་མི་སྡུག་པའི་ཁ་ཤས་ཅིག་ལ་ཆ་བཞག་པ་ཡིན་ན་སྡུག་པ་ལྷན་འདྲེ་ལ་མ་གོ་ཟེར། ད་དེ་ཚོ་ལ་ཤི་ཡས་ནི་མི་འདུག་ཨ། ད་ལ་ཚུབ་ཚུབ་ལ་ཁྲ་ང་ར་ཅིག་ཁྱི་ཞེ་པོ་ཅིག་བྱས་པ་ཡིན་ནའི་ལས་ད་ཁོ་ཚོ་ཤི་འགྲོ་དུས་ས་དང་རྡོ་དེ་གས་ཅིག་སྒལ་པ་ལ་འཁེལ་བྱས་འགྲོ་ཡས་མེད་འགྲོ་བསམ་བསམ་གི་དེ་འདྲས་ཀྱི་སེམས་པ་ངན་པོ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་ནང་བཞིན་གྱི་སྤུ་གུ་ཡག་པོ་ཅིག་ཆོས་ཡི་བྱེད་མཁན་ཡོད་ན་ནི་ད་འོ་ཟེར་བ་ཨ་ལས་སྐྲག་ལམ་དུ་བ་ལས་གི་མ་རེད་བ། ཤི་བ་ཡིན་ནའི་ལས། ད་དེ་འདྲས་ཅིག་མ་བྱུང་པ་ཡིན་ན་ནི་དེ་ནས་ད་དོང་རིམ་པ་རྐུ་མ་རྒྱག་གི་རེད་བ། དངོས་གནས་ཀྱི་བསམ་བློ་དེ་འདྲ་ཤི་ཡས་ཀྱི་བསམ་བློ་ཅིག་འཁོར་མི་འདུག་བ། དེ་ཡིན་དུས་དེ་ནས་ད་ང་རང་རྒྱབ་སྐྱོར་བྱེད་མཁན་མང་ཆེ་ཕྱི་ལོགས་ཀྱི་མི་རྐྱང་རྐྱང་ཡིན། ཚང་མ་ལོག་ལ་བཀའ་དྲིན་ཆེ་ཞུ་གི་ཡིན། ད་ངས་མུ་མཐུད་བྱས་སྤྱི་ཚོགས་དེ་ལ་ཕན་པའི་བུ་མོ་ཡག་པོ་ཅིག་བྱེད་ཀྱི་ཡིན། རྒྱུ་མཚན་ག་རེ་ཟེར་ན་ངེད་རའི་ཕ་མ་གཉིས་ང་ཚོ་ད་རྩྭ་རྩི་ཤིང་ཅིག་ལ་ཆ་བཞག་པ་ཡིན་ན་ལས་དེའི་གི་ད་རྩ་བ་དེ་ཡག་པོ་བྱུང་པ་ཡིན་ན་དེའི་ཡལ་ག་དང་དེའི་ལོ་ཏོག་དེ་ཚོ་འབྲས་བུ་དེ་ཚོ་ཡག་པོ་ཅིག་ཡོང་གི་རེད་བ། དེ་ད་ཆ་ཡིན། ངེད་རའི་ཕ་མ་གཉིས་ཀྱི་རྒྱུས་ཀ་ཡག་པོ་ཡོད། དེ་ཡིན་དུས་ཙམ་པ་མུ་མཐུད་བྱས་མི་མང་པོ་ཅིག་ལ་ཕན་ཡག་གི་རེ་བ་རྒྱབ་ཀྱི་ཡོད་ལ་སེམས་ཤུགས་དེ་འདྲ་ཅིག་ཡོད། ཚང་མ་ལོག་བཀའ་དྲིན་ཆེ། མུ་མཐུད་བྱས་གུས་མོ་ལ་རྒྱབ་སྐྱོར་དང་ཐུགས་ཁུར་ཡིད་ཆེས་གང་མང་གནང་རོགས་གནང་། བཀའ་དྲིན་ཆེ། ལོ་ཟླ་ཡུན་གྱིས་འདས་པའི་ཞེ་འདང་རིང་མོ། སྣ་ཚོགས་གཞོན་པའི་དུས་ཀྱི་མཛའ་བརྩེ་ཡིན་སོང་། སེམས་སོང་སྙིང་གི་བུ་མོ་ཟླ་བ་གཡང་འཛོམས། དུང་ཞེན་ལུག་ཆུང་འཚོ་བའི་འབྲོག་རིའི་བུ་མོ། ཨོ་ཡེ། བསོད་ནམས་ཅན་གྱི་གངས་ཅན་འདིར། རྣམ་པར་རྒྱལ་བའི་ཆོས་ལུགས་ཟབ། བྱམས་སེམས་ཅན་གྱི་བོད་མི་ཚོ། ནམ་ཡང་བདེ་སྐྱིད་ལྡན་པར་སྨོན། བོད་རིགས་སྤུན་ཟླ་ཚང་མ་ལ་ལས་དང་ལམ་འགྲོ་ཡོང་བ་བསོད་བདེ་བསོད་ནམས་ཡོང་བ་ཤོག། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། སེམས་བཟང་ཐུབ་པའི་ངན་འགྲོའི་སྡུག་བསྔལ་སེལ། དུས་གསུམ་གནས་སའི་སངས་རྒྱས་བྱིན་གྱིས་བརླབས། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། རང་ཚོ་ཚེ་སྔོན་མ་ཚོགས་བསོད་ནམས་བསགས་བྱས་ བོད་ཆོས་ལྡན་ཞིང་ཁམས་འདི་འདྲ་ཅིག་ལ་མི་ལུས་ལེན་འདུག་ག། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ཡོད། ད་ཚང་མ་ལོག་གི་ཡང་ཚེ་ཕྱི་མའི་ཆེད་དུ་རྐྱང་རྐྱང་ཆོས་བྱེད་ཀྱི་ཡོད་རེད་བ། ད་དེང་སང་ས་ག་ཟླ་བ་བྱས་ཆོས་བྱེད་ཡ་གོ་སྐབས་ཡག་པོ་རེད་འདུག་ག། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལུས་ལ་ན་ཚ་མེད་པ་སེམས་ལ་སྡུག་བསྔལ་མེད་པར་ཤོག། བདག་གི་དྲིན་ཅན་གྱི་ཕ་མ་གཉིས་ཀྱིས་གཙོ་བོར་བྱས་པའི་ཚེ་འདས་ཡོངས་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བར་ཤོག། ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་དེ་ཞིང་མཆོག་བདེ་བ་ཅན་དུ་སྐྱེ་བར་ཤོག། ཐལ་མོ་སྨིན་མཚམས་དཔྲལ་བར་སྦྱར་བ་དེ་ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག། ཐལ་མོ་མགྲིན་པའི་ཐད་དུ་སྦྱར་བ་དེ་ངག་གི་སྡིག་སྒྲིབ་ཐམས་ཅད་དག་པར་ཤོག། ཐལ་མོ་སྙིང་གི་ཐད་དུ་སྦྱར་བ་དེ་ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་པར། ཨོ་ཡ། བསོད་ནམས་པ་ཚེ་ཕན་སེ་ཚང་མ་ལ་ཁམས་བཟང་། ད་དེ་ཚོའི་འགྲོ་སྐྱོ་ག་ལ་ནི་ཡང་བསོད་ནམས་པ་ཚེ་ལོ་7ལ་འཁོར་བའི་ཤང་རེ་ཅིག་བཏང་གི་ཡོད། ད་སྔོན་མ་འཚོ་བ་སྐྱོ་པོ་ཡིན་དུས་ནས་རེད། དེང་སང་འཚོ་བ་སྐྱིད་རུ་ཕྱིན་པ་ཡིན་ནས་རེད། ཤང་རེ་ལོ་རེར་དུས་རེར་བཏང་གི་ཡོད། མི་ཤི་གྲ་རྒྱས་པོ་མ་བྱུང་ན་ལ་མོ་རང་ད་ཞུ་སྒོ་ཆེན་པོ་ཆགས་དུས་དྲན་རྟེན་གྱི་ཚབ་ཏུ་འདྲ་པར་དེ་འདྲ་རེ་རེ་བཟོ་གི་ཡོད། དེ་ནི་ཚང་མ་ལག་གི་བསྟན་འཛིན་དང་དཀོན་མཆོག་གང་མང་ཅིག་ད་དེ་ནས་ཤང་རེ་གི་སྨོན་ལམ་བཀྲ་ཤིས་བདེ་ལེགས་གང་མང་ཅིག་སྐྱེལ་རོགས་གནང་། བཀའ་དྲིན་ཆེ། དེ་ནས་བསོད་ནམས་པ་ཚེ་དེ་རིང་སྐད་ཆ་ཟེར་ཡ་ག་རེ་ཡོད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་པ་ཚེ་ཡིན། དེ་རིང་ངའི་ལོ་7གྱི་ཤང་རེ་ཡིན། དེ་རིང་ང་ཨ་མ་བཀྲ་ཤིས་ལྷ་མོ་ལ་ཐུགས་རྗེ་ཆེ་ཟེར་ནི་ཡིན། ག་རེ་ཟེར་ན་ནི་ཨ་མས་ངའི་ཆེད་དུ་དཀའ་ལས་མང་པོ་བརྒྱབ་སོང་ནི། ཨ་མ་ཐུགས་རྗེ་ཆེ། ཨ་མ་དཀའ་ལས་ཁག་སོང་། ཡ་ཡ། བསོད་ནམས་པ་ཚེ་སྐྱེས་སྐར་བཀྲ་ཤིས་བདེ་ལེགས། སྐྱེས་སྐར་བཀྲ་ཤིས་བདེ་ལེགས། དེ་རིང་ཁྱེད་ཀྱི་འཁྲུངས་སྐར་ལ། བསྟན་འཛིན་གཙང་བའི་ཆོས་སྐྱོང་རྒྱལ། ད་རྫོང་བཀྲ་ཤིས་མཇལ་དར་འབུལ། སེམས་པ་དགའ་བའི་གླུ་ཞིག་ལེན། ད་རྫོང་བཀྲ་ཤིས་མཇལ་དར་འབུལ། སེམས་པ་དགའ་བའི་གླུ་ཞིག་ལེན། ག་རེ་བྱེད་ཡོད། ངའི་ཨ་མ་རང་གི་ཅི་བྱེད་གྲོ་མོ་གྲུ་བཞི་བཟོ་གི་ཡོད། གྲུ་བཞི། གྲུ་བཞི་བརྩི་གི་ཡོད། ད་གྲུ་བཞི་ཅི་ད་ཡུག་ཤ་མ་གུ་ཅི་དེ་ནི་ང་ཕན་སི་དེ་ཅི་ལ་རོགས་ཅི་ད། ཨ་མ་དེང་སང་བརྙན་ཐུང་ཞེ་དྲག་བསྐུར་ཡ་རག་མི་འདུག་ག། གྲི་པོ་ནི་ཞེ་དྲག་བྱེད་ཤེས་ཀྱི་མ་རེད་པ། ཕན་སི་ཏིག་ཙི་ཟ་གྲུ་རོགས་པ་བྱེད་ད། ཡོ། ཨ་ནི་ངའི་ཨ་མ་རོགས་པ་བྱེད་བྱེད་ཁོང་ཚོ་ང་རོགས་པ་བྱེད་ཀྱི་ཡོད་འགྲོ། རོགས་པ་བྱེད་ཀྱི་རེད་མ་བྱེད་ཀྱི་རེད། བསོད་ནམས་པ་ཚེ་དེ་ག་ད་བར་བྱེད་ཀྱི་རེད། ཨ་ནི་ངའི་ཨ་མ་རོགས་པ་བྱེད་དགོས་ཨ། ཨ་ཡ་ཚེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་པ་ཚེ་ཡིན། ད་ཡིན་འདི་ངའི་ཨ་མའི་ད་ཡིན་རེད་ནི། ཚོགས་འདུ་རྒྱ་མཚན་ནང་བཀའ་འགྲོ་ཞིག་གནང་རོགས། ཐུགས་རྗེ་ཆེ། འདི་ངའི་རེ་བ་ཡིན།